ཨོ། དྲ་གྲོགས་ཚང་མ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་ནི་ད་ངས་དེ་རིང་བརྙན་ཐུང་ཐུང་ཐུང་ཞིག་བཟོ་བསྡད་ཡོད། དེ་ད་ང་ཡི་གེ་ག་ལ་བར་ཉིན་རེ་ང་རང་ཚོ་འཚོ་བའི་ནང་གི་དགེ་བ་ཅུང་ཟད་ཅིག་བསགས་ཡི་གི་ད་དགེ་བསྐུལ་ལྟ་བུ་ཞིག་ཡིན། ཨ་ནི་ང་རང་ཚོ་མི་ཚང་ཚང་མའི་ནང་ལ་སྐུ་དང་ད་མཆོད་གཤོམ་ཕལ་ཆེ་བ་ཡོད་བསྡད་རེད། དེ་འདྲ་སོང་ཙང་ད་སྐུ་དང་མཆོད་གཤོམ་དེ་ཚོ་ང་རང་ཚོ་ལམ་ལུགས་སྲོལ་ལྟ་བུ་དང་མཛེས་རྒྱན་དང་ངོམ་སོ་མ་ཡིན་པ། དེའི་མདུན་ལ་ཉིན་ལྟར་རེ་བཞིན་ང་རང་ཚོ་ཞིག་སྨོན་ལམ་འདྲ་ཞིག་རྒྱག་ཨ་ནི་ཡོན་ཆབ་དང་ཨ་ནི་མཆོད་པ་རེ་ཞིག་ཕུལ་ཐུབ་པ་ཡིན་ན། ཨ་ནི་ཡང་ཁོ་ནང་ལ་སྐུ་དང་མཆོད་གཤོམ་ཡོད་པའི་གི་ག་ལ་འོ་ད་དོན་གོ་འདྲ་བོ་ཞིག་ཆོད་འགྲོ་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ད་ཡོན་ཆབ་ཕུལ་དུས་ང་རང་ཚོ་སྤྱིར་སྐུ་ངོ་དེ་ཚོ་རིན་ཐང་ཆེན་པོ་གསེར་དང་དངུལ་དང་དེ་འདྲ་གང་ཡང་དགོས་ཡ་ཡོད་མ་རེད། གཙོ་བོ་ང་རང་ཚོ་རྒྱུ་ག་རེ་ཡིན་ན་སེར་སྣ་མ་ཤོར་ཞིག་དགོས་ཀྱི་ཡོད་ཙང་། ད་དེ་དངོས་པོ་ག་རེ་ཡིན་ན་ཡང་དེ་ལ་གཙང་མ་ཅིག་བྱེད་པ་དང་། དེ་ནས་ཡོན་ཆབ་ཕུལ་བའི་སྐབས་སུ་ཡོན་ཆབ་སྐུ་ངོ་ད་ཕྱིས་དགོས་ཡ་དང་གཙང་མ་བཟོ་དགོས་ཡ་ད་ཡིན་པ་རེད། དེ་ནས་ད་ཡོན་ཆབ་མར་གྲལ་སྒྲིག་ཡོང་དུས་བར་ལ་འབྲུ་གཅིག་གི་ཚད་ཀྱིས་བྱས་ནས་སྒྲིག་དགོས་རེད་གསུངས་ཡོད་རེད། དེ་ནས་ཡོན་ཆབ་ཡར་ཞུ་བའི་སྐབས་སུ་ཡོན་ཆབ་ཧ་ཅང་གི་ཡར་ལུས་བསྡད་པ་མ་ཡིན་པ། ཨ་ནི་རྦད་ཉུང་དྲགས་པ་མ་ཡིན་པ་དེ་འདྲའི་བྱས་ནས་ཕུལ་དགོས་རེད་གསུངས་ཡོད་རེད། སྤྱོད་འཇུག་ནང་ནས། དེ་ནས་ད་ཡོན་ཆབ་ཕུལ་ན་ང་རང་ཚོ་དཔེ་མི་སྲིད་ད་དགེ་མཚན་ཆེན་པོ་ཡོད་རེད། སྤྱིར་བཏང་ཆུ་བོ་ཡན་ལག་བརྒྱད་ལྡན་ལ་དཔེ་སྦྱར་བའི་གི་ང་རང་ཚོ་ཅིག་ཕན་ཡོན་དཔག་མེད་ཅིག་གསུངས་ཡོད་རེད་དེ། གང་ལྟར་ཀྱང་ཡོན་ཆབ་དེ་ང་རང་ཚོ་ཕུལ་བ་ཡིན་ན་ད་ངོམ་ཆོས་ཡང་འགྲོ་གི་མ་རེད། ཨ་ནི་སེར་སྣ་ཡང་འགྲོ་གི་མ་རེད། དེ་འདྲ་སོང་ཙང་དེ་ཕན་ཡོན་གཞན་ལས་ལྷག་པ་ཞིག་ཡོད་གསུངས་ཡོད་རེད། སྤྱིར་བཏང་ང་རང་ཚོ་དངོས་པོ་ལ་ཅིག་ག་རེ་ཡིན་ན་ཡར་དཀོན་མཆོག་མཆོད་པ་ཕུལ་ཡས་རེད། མར་ཅིག་གཞན་ལ་ད་རིགས་དྲུག་གི་སེམས་ཅན་ལབ་ན་མི་འདུག་དེ་ཚོ་ལ་སྦྱིན་པ་བཏང་ཡ་དང་། ག་རེ་ཡིན་ན་ཡང་ང་རང་ཚོ་ཡང་མིན་ན་ནི་སེར་སྣ་ཤོར་འགྲོ་གི་རེད། ཡང་མིན་ན་ནི་ང་རང་ཚོ་ངོམ་ཆོས་ད་ཅིག་ངས་བྱེད་ཀྱི་ཡོད། ངས་མི་གཞན་དག་གིས་ད་ང་ལ་ཅིག་ཡག་པོ་ལབ་མི་ཡོང་འགྲོ་བསམ་ཡ་ད། ད་དེ་འདྲའི་གི་ད་གང་ལྟར་ངོམ་ཆོས་ཤོར་འགྲོ་གི་རེད་གསུངས་ཡོད་རེད། ད་ཆོས་ཡིན་ན་ང་ཚོ་སེར་སྣ་ཡང་ཡོང་གི་མ་རེད་ལ། ངོམ་ཆོས་ཡང་ཤོར་གི་མ་རེད། དེ་འདྲ་སོང་ཙང་ལྷག་བསམ་རྣམ་དག་འདྲ་བོ་ཅིག་ཆགས་འགྲོ་གི་རེད་གསུངས་ཡོད་རེད། དེ་སོང་ད་ང་ཚོ་ཡོན་ཆབ་དེ་མར་ཕུལ་ད་དུས་ཆབ་ཅིག་རྒྱག་དགོས་ཀྱི་ཡོད་རེད། ཆབ་དེ་ནི་ང་རང་ཚོ་ད་ཅིག་ཆེད་དུ་གཙང་མ་ཡིན་ན་བཙོག་པ་ཡིན་མ་བསམ་ཡས་ཀྱི་ད་རེ་དོགས་དེ་མར་སེལ་ཡས་ཆེད་དུ་རེད། དེ་ནི་སྤོས་འདྲ་བོ་ཞིག་སྤར། དེ་ནི་མར་མེ་སྤར། དེ་འདྲ་བྱས་ནི་སྨོན་ལམ་ཅིག་བརྒྱབ་པ་ཡིན་ན། ད་ང་ཚོ་ག་ལོག་རེ་ཉིན་རེ་འཚོ་བ་བྲེལ་བ་ཚ་བོ་ནང་ནས་ཡང་དགེ་བ་ཅུང་ཟད་ཞིག་བསགས་འགྲོ་གི་རེད་བསམ་གྱི་འདུག་དེ་ནི་ད་ང་རང་འདྲ་ཆ་ཡིན་ན་ཁྱིམ་པ་ཞིག་གི་ངོས་ནས་བཤད་ན། ཁྱིམ་པ་ཕོ་མོ་དེ་གི་ཉིན་ལྟར་རེ་བཞིན་ད་ལས་ཀ་ཅི་ཞིག་ཡོད་མེད། བྲེལ་བ་ག་འདྲ་ཞིག་ཡོད་མེད་ཚང་མ་ད་ཧ་གོ་གི་ཡོད་ཙང་། སྤྱིར་བཏང་ཆུ་ཚོད་24། ཉིན་མཚན་ཆུ་ཚོད་24ནང་ལ་ཉི་མ་གཅིག་ལ་ཆུ་ཚོད་ད་12ཡོད་རེད་པ། 12ནང་ནས་ད་ཆུ་ཚོད་ཕྱེད་ཀ་ཞིག་ང་རང་ཚོ་དགེ་བ་བསགས་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་དུས་ཚོད་དེ་ང་རང་ཚོ་ཡ་དུས་ཚོད་ཅིག་སྟོན་དགོས་རེད་མི་ཤེས། རག་ཡ་ཡོད་མ་རེད། དེ་འདྲ་སོང་ད་མཆོད་གཤོམ་ནང་ལ་ཡོན་ཆབ་དེ་ཚོ་ཕུལ་ཚར་བའི་རྗེས་ལ་ང་ཚོ་ཕྱག་འཚལ་དགོས་ན་ཕྱག་གསུམ། ཨ་ནི་ཉུང་མཐའ་ཕྱག་གསུམ་འཚལ། ད་ཕྱག་འཚལ་དུས་དང་པོ་ཕྱག་དེ་ལག་པ་དེ་སྤྱི་བོ་ལ་བཞག་དགོས་རེད། ལུས་ཀྱི་སྒྲིབ་པ་དག་ཡ་ཆེད་དུ་རེད། གཉིས་པ་མགྲིན་པ་བཞག་དགོས་རེད། ངག་གི་སྒྲིབ་པ་དག་ཡ་ཆེད་དུ་རེད། གསུམ་པ་དེ་སྙིང་ག་དེ་ནི་ཡིད་ཀྱི་སྒྲིབ་པ། ཡིད་ཟེར་ན་སེམས། དེ་གི་སྒྲིབ་པ་དག་ཡ་ཆེད་དུ་རེད། ང་རང་ཚོ་སྡིག་པ་ག་རེ་བསགས་ཡོད་པ་ཡིན་ན། ལུས་ཟེར་ན་གཟུགས་པོ་རེད་བ། གཟུགས་པོ་གི་ད་འགུལ་སྐྱོད་ལ་བརྟེན་ནས་སྡིག་པ་བསགས་འགྲོ་བ་དང་། སྐད་ཆ་བཤད་སྟངས་ལ་བརྟེན་ནས་སྡིག་པ་བསགས་འགྲོ་བ་དང་། བསམ་བློ་བཏང་སྟངས་ལ་བརྟེན་ནས་སྡིག་པ་བསགས་འགྲོ་བ། དེ་འདྲའི་སོང་ཙང་དེ་སྡིག་པ་དག་ཡ་ཆེད་དུ་ཕྱག་གསུམ་འཚལ་ནས་ནི་ཐལ་མོ་གསུམ་སྦྱར་སྟངས་དེ་འདྲ་རེད། དེ་ནས་ད་ང་རང་ཚོ་ནམ་རྒྱུན་ད་མཆོད་པ་རྣམ་དག་དེ་ཚོ་ད་ཉིན་ལྟར་རེ་བཞིན་ཅིག་ཆུ་ཚོད་ནས་ཆུ་ཚོད། དུས་ཚོད་ནས་དུས་ཚོད་ཅིག་ཆོས་ཀྱི་ཉམས་ལེན་གནང་གི་ཡོད་ཙང་སྐད་ཞུ་ཡ་ཡོད་མ་རེད་ལ། ཨ་ནི་ཞུ་དགོས་ཡོད་མ་རེད། དེ་མིན་གྱི་ད་ཁྱིམ་པ་ཕོ་མོ་ནང་ནས་ང་རང་ཚོ་དཔེ་བྲེལ་བ་ཚ་པོ་འདུག་ཨ་ནི་ཡིན་ན་ཡང་ད་ཉི་མ་གཅིག་ལ་སྐར་མ་5དང་10འི་བར་ལ་ཨ་ནི་ཅིག་མི་ཤི་གདན་ཅིག་རྒྱབ་ཐོག་ཞིག་སྟེང་ད་མཆོད་པ་ཕུལ་ཚར་བའི་རྗེས་ལ་ཨ་ནི་ཁོར་ཡུག་གཙང་མ་ར་ཞིག་བཟོ། ཁུ་སིམ་སིམ་བྱས་ནས་ལྷོད་ལྷོད་བྱས། ལུས་པོ་དེ་མར་བསྡད། སེམས་པ་དེ་ལུས་པོ་ནང་ཕར་ལྷོད་ལྷོད་བྱས་ནས་བཞག་ཨ་ནི་དབུགས་དེ་ཡང་ལྷོད་ལྷོད་ར་ཞིག་ཁོ་རང་བབས་སུ་བཞག་གཟུགས་པོ་ལྷོད་ལྷོད་བྱས་ནས་བསྡད་བྱས། ཏོག་ཙམ་ཞིག་བསྡད་ཐུབ་པ་ཡིན་ན་ནི་ང་རང་ཚོ་ལུས་འཕྲོད་བསྟེན། སེམས་འཕྲོད་བསྟེན། དེ་ནས་ད་ཉིན་རེ་གི་བྱ་བ་ང་རང་ཚོ་ག་རེ་བྱེད་དགོས་མེད་དྲན་ཡོང་པ། འཚོ་བའི་ནང་ག་རེ་བྱེད་དགོས་མེད་དྲན་ཡོང་པ། དེ་འདྲའི་གི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནས་དེ་ཙམ་ཡིན། ཚང་མ་ལ་ལུས་སེམས་བདེ་སྐྱིད་ཡོང་བར་ཤོག།